ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་རྩེད་འགྲན་མཐའ་མ་དེ་ཁ་སང་ཕྱི་ཚེས་29ཉིན་ཨོ་རི་ས་རུ་ཁག་དང་བལ་ཡུལ་རུ་ཁག་གཉིས་ཀྱི་བར་ལ་རྩེས་ནས། ཨོ་རི་སས་སྤོ་ལོ་གཉིས་བླུགས་པའི་ཐོག་ནས་རྒྱལ་ཁ་ཐོབ་ཡོད། ཁ་སང་རྩེད་འགྲན་ཉིན་མཐའ་མའི་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་བདག་མོ་བསོད་ནམས་དཔལ་སྐྱིད་ལགས། དེ་བཞིན་དམིགས་བསལ་སྐུ་མགྲོན་དུ་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་ཟུར་པ་དང་སྐུའི་ཚ་མོ་སྲས་མོ་མཁའ་འགྲོ་ལགས་དང་། ཤེས་རིག་དྲུང་ཆེ་ཟུར་པ་རབ་བརྟན་ཕྱག་མཛོད་ཚང་ལགས་གཉིས་དང་། གཞན་ཡང་ས་གནས་སུ་གནས་འཁོད་གནད་ཡོད་མི་སྣ་ཁག་ཅིག་ཕེབས་སོང་བ་དང་། ལྷག་པར་དུ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་ཤེས་རིག་དྲུང་ཆེ་ཟུར་པ་རབ་བརྟན་ཕྱག་མཛོད་ཚང་ལགས་ནས་རྩེད་འགྲན་པ་རྣམ་པས་འགྲན་བསྡུར་གཙང་མ་གནང་བར་བསྔགས་བརྗོད་གནང་ཞིང་། རྩེད་རིགས་ནི་འཕྲོད་བསྟེན་ཙམ་མ་ཡིན་པར། བརྒྱུད་ལམ་འདིའི་ཐོག་ནས་ཤེས་བྱ་མང་པོ་གོ་རྟོགས་ཡོང་རྒྱུའི་ཕན་ཐོགས་ཡོད་པ་ལམ་སྟོན་གནང་ཡོད། འཕྲོད་བསྟེན་རེད། དེ་ག་ནང་བཞིན་ད་སྤོ་ལོའི་རྩེད་མཁན་རྩེད་མོ་ཟེར་ཡ་དེ་ང་ཚོའི་གི་བསམ་བློ་ཅུང་བཏང་བ་ཡིན་ན་ད་རྩེད་མོ་རེད། ད་ག་དམིགས་བསལ་གྱི་དོ་སྣང་གང་བྱེད་ཀྱི་མ་རེད། ཡིན་ནའི་རྩེད་མོ་ལ་ཡ་ཨ་ནི་རྩེད་སྟངས་ཡག་པོ་རྩེ་བ་ཡིན་ན་ཨ་ནི་ཤེས་ཡོན་མང་པོ་སྦྱོང་གི་ཡོད་རེད། ངར་པོ་ཞེ་དྲག་རྩེད་གནང་སོང་། གཙང་མ་ཞེ་དྲག་རྩེད་གནང་སོང་། དེ་ང་ཞེ་དྲག་གི་ད་ལྟ་དགའ་པོ་བྱུང་། ཐུགས་རྗེ་གནང་། རྒྱ་གར་ལྷོ་ཕྱོགས་ནས་ཕེབས་པ་ཨོ་རི་ས་རུ་ཁག་ལ་ཨ་ཕ་གསེར་གྱི་ཕོར་པའི་རྒྱལ་ཁ་ཐོབ་ཡོད་ནའང་། རྩེད་འགྲན་པ་བསྟན་འཛིན་གྲགས་ལྡན་ལགས་རྩེད་འགྲན་འདིའི་ཁྲོད་འདས་གྲོངས་སུ་གྱུར་ཡོད་སྟབས། དགའ་སྐྱོ་ཟུང་འབྲེལ་གྱི་སེམས་ཚོར་ཞིག་བྱུང་ཡོད་པ་གསུངས་གནང་གི་འདུག། ད་ལན་གྱི་ཀོམ་པི་ཊི་ཤན་འདི་དཔེ་ག་ལབ་དགོས་རེད། ད་མིག་སི་ཨོཕ་ཕི་ལིང་སི་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ཅིག་སྐྱིད་པོ་ཡོད་པ་བྱས་རོ། སྐྱིད་པོ་ཡོད་པ་མཉམ་དུ་ལ་ཡང་ཅིག་སེམས་ནང་ལ་ཅིག་ཐོབ་ཐང་ཅིག་ད་མེད་པ་ཆགས་རོ། དེ་གི་ཡང་ཅིག་དཀའ་ངལ་འདྲ་བོ་དེ་ཅིག་སེམས་ནང་ལྷག་བསྡད་འདུག། ཨ་ནི་ཚོར་བ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་ད་ཁོ་རང་རྩེད་མོ་ཞེ་དྲག་དགའ་བོ་རེད་རོ། ཨ་ནི་ཅིག་ཁོ་རང་མེད་པ་ཆགས་ཡ་དེ་བས་ཅིག་ག་ལབ་དགོས་རེད། ཅིག་མ་ཅིག་ག་ལབ་དགོས་རེད། ཡིད་མ་ཆེས་པ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། ཅིག་བསམ་བསམ་མེད་པ་འདྲ་བོ་ཅིག་དེ་འདྲ་ཆགས་སོང་རོ། ཨ་ནི་ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་འགྲུབ་པ་འདྲ་བོ་ཅིག་ལ་ངོས་འཛིན་གྱི། ཕྱི་ལོ་2024ལོའི་ཨ་ཕ་གསེར་གྱི་ཕོར་པའི་རྒྱལ་ཁ་ཐོབ་མཁན་ཨང་དང་པོ་ལ་ཧིན་སྒོར་འབུམ་གཅིག་དང་ཕྱེད་ཀ་དང་། ཨང་གཉིས་པ་བལ་ཡུལ་རུ་ཁག་ལ་སྒོར་མོ་འབུམ་གཅིག་སོགས་གནང་སོང་བ་དང་ཆབས་ཅིག་ལོ་རྗེས་མའི་ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་འགྲན་བསྡུར་དེ་སྒང་ཏོག་ས་གནས་སུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨ་ཕ་གསེར་གྱི་ཕོར་པ་2025དེ་བཞིན་རྒྱ་གར་བྱང་ཤར་ས་གནས་སྒང་ཏོག་ཏུ་ཚུགས་གཏན་འཁེལ་བས། རྩ་བའི་ཐེངས་འདིའི་རྐང་སྤོལ་རྩེད་འགྲན་དེ་ནི་བཙན་བྱོལ་ནང་དུ་དཔེ་གསར་ཐེངས་དང་པོ་ཞིག་ཆགས་ཡོད་པ་དང་། དོན་གྲུབ་གླིང་གཞིས་ཆགས་སུ་འཚོགས་པའི་ཉིན་གྲངས་14རིང་གི་རྩེད་འགྲན་ཁོངས་སུ་རྒྱ་གར་དང་བལ་ཡུལ་ནས་སྐྱེས་པ་རང་ལོ་40ཡན་ལོན་པ་རུ་ཁག་14ནས་མཉམ་ཞུགས་གནང་ཡོད་པ་རེད།